ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་རྩ་འགྲེལ་སྦྱར་མའི་མཉེན་ཆས་བཟོ་གི་ཡོད་དུས་ན། ཨ་ནི་ད་རྩ་འགྲེལ་སྦྱར་མའི་མཉེན་ཆས་ནང་ང་དགོས་ངེས་ཀྱི་རྒྱུ་ཆ་ག་རེ་ག་རེ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་ཟེར། ཨོ་དེ་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། ད་སྤྱིར་བཏང་སོ་སོ་གི་ག་རེ་མཉེན་ཆས་ག་རེ་བཟོ་གི་ཡོད་པ་ཡིན་ན། ཨོ་དེ་གི་རྒྱུ་ཆ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ངས་སྤྱོད་འཇུག་གི་རྩ་འགྲེལ་སྦྱར་མའི་མཉེན་ཆས་བཟོ་གི་ཡོད་དུས་ན། ངས་སྤྱོད་འཇུག་གི་རྩ་བ་དང་འགྲེལ་བ་དང་རྟེན་འབྲེལ་གྱི་འདྲ་པར་ལ་སོགས་པ་གྲ་སྒྲིག་བྱས་ཡོད་རེད་ཟེར། ཨོ་དེ་འདྲ་བྱས་ཡོད་དུས་ན། སྤྱིར་བཏང་གི་ཁྱེད་རང་གི་ཐུན་མོང་གི་ཡིག་སྣོད་ཅིག་བཟོ་དགོས་ཀྱི་ཡོད་རེད། ང་ཡིན་ཟིག་གི་ངའི་འཆར་ངོས་གློག་ཀླད་ཀྱི་འཆར་ངོས་ནང་འདི། ཐུན་མོང་གི་པར་སྣོད་ཅིག་བཟོས་ཡོད་རེད། དེ་གི་མིང་ལ་སྤྱོད་འཇུག་རྩ་འགྲེལ་སྦྱར་མའི་རྒྱུ་ཆ་ཟེར་དེ་འདྲ་ཅིག་བཏགས་ཡོད་རེད། དེ་སྒོ་ཕྱེ་བ་ཡིན་ན། ད་དེ་ནི་ང་ཚོ་དགོས་ངེས་ཀྱི་རྩ་བ། སྤྱོད་འཇུག་གི་རྩ་བ་དང་། སྤྱོད་འཇུག་གི་རྩ་བ་ལ་འདི་འགྲེལ་བ་རིགས་མ་འདྲ་བ་གསུམ་བཞག་པ་རེད། ཐོགས་མེད་བཟང་པོ། ཨ་ནི་ཀུན་ཕན་སྤྱོད་འཇུག་གི་ཐུབ་བསྟན་ཆོས་གྲགས་ཟེར་ཡང་དེ་འདྲ་གི་གསུམ་བཟོས་ཡོད་རེད། དེ་ནི་རྩ་བ་དེ་ཡིན་ན་དེ་བསྒྲིགས་ནས་བཞག་པ་ཙམ་ཙམ་མ་ཡིན་པ། ཨ་ནི་རྩ་བ་སྤྱོད་འཇུག་ལ་ལེའུ་10་ཐམ་པ་ཡོད་པ་དེ། འདི་ད་ཤོག་ངོས་10་ཐམ་པ་ལ་གཏུབ། ལེའུ་རེ་རེ་ཤོག་ངོས་རེ་རེ་གྱིས། ཨ་ནི་དེ་གི་མིང་དེ་གཅིག་གྱུར་ངེས་པར་དུ་བཏགས་དགོས་ཀྱི་ཡོད་རེད། ཨ་ནི་སྤྱོད་འཇུག་རྩ་བ་ཟེར། ཨ་ནི་ཆེབ་ཊར་ཟེར། དེ་ནི་མ་འདྲ་བའི་ཁྱད་པར་དེ་ཨང་གྲངས་དང་པོ་གཉིས་པ་གསུམ་པ་བྱས་ནས་བཏགས་བཞག་པ་ཡིན་ན། ཨ་ནི་མཉེན་ཆས་ཁོ་རང་གི་ཏག་ཏག་རིམ་པ་བྱས་ནས་ད་ངོས་འཛིན་ཐུབ་ཀྱི་ཡོད་རེད་ཟེར། འོ་དེ་འདྲ་རེད། དེ་ནི་དེ་ག་ནང་བཞིན་གྱི་ད་ཨ་ནི་ཐོགས་མེད་བཟང་པོ་གི་སྤྱོད་འཇུག་གི་འགྲེལ་བ་ཡིན་ན་ཡང་ཁོ་རང་གི་ལེའུ་10་ཐམ་པ་བོ་དེ་ཤོག་ངོས་10་ཐམ་པ་ལ་བཟོས། ཨ་ནི་མིང་གཅིག་གྱུར་བཏགས། ད་གོ་རིམ་དེ་ཡང་ཨང་གྲངས་ཀྱི་གོ་རིམ་བཟོ་ཡ་དེ་དེ་གཅིག་ཨ་ནི་ཀུན་ཕན་དང་། འོ་དེ་ནས་ཐུབ་བསྟན་ཆོས་གྲགས། འོ་དེ་གཉིས་ཀྱི་ད་ཚང་མ་གཅིག་གྱུར་བཏགས་དགོས་ཀྱི་ཡོད་རེད། ད་མིང་ཚང་མ་གཅིག་གྱུར་ངེས་པར་དུ་གཅིག་ཀྱང་ནོར་ཉན་གྱི་ཡོད་མ་རེད་ཟེར། འོ་དེ་བཏགས་དགོས་ཀྱི་ཡོད་རེད་ཟེར། དེ་ཁོ་རང་གི་སྒྲིག་གཞི་ཟེར་ན་འདྲ་དེ་རེད། དེ་ནས་ད་ང་ཚོ་གི་འདི་མཉེན་ཆས་ནང་ལ་འདྲ་པར་གྱི་བཞག་དགོས་ཀྱི་ཡོད་རེད་བ། དཔེར་ཆ་བཞག་པ་ཡིན་ན། འོན་ཏེ་ང་ཚོས་སྤྱོད་འཇུག་གི་འདིའི་ནང་ལ་ཨ་ནི་ཞི་བ་ལྷ། ཨ་ནི་ཐོགས་མེད་བཟང་པོ་གཅིག་ཀུན་ཕན་ཟེར། ཨ་ནི་ཐུབ་བསྟན་ཆོས་ཀྱི་གྲགས་པ་གི་འདྲ་པར་དེ་གཉིས་ཡོད་མ་རེད། དེ་འདྲ་བོ་དེ་གཅིག་དང་། དེ་ནས་ད་འདིའི་གོང་ལ་ཨ་ནི་སྤྱོད་འཇུག་རྩ་འགྲེལ་སྦྱར་མ་ཟེར་བ་དང་དེ་མ་ཡིན་པ་ཡང་ང་ཚོ་གི་འདིའི་ནང་ནས་ལྟ་བ་ཡིན་ན། ཨོ་འདི་ནང་ལ་ཡང་འདྲ་པར་ཁ་ཤས་བཞག་དགོས་ཀྱི་རེད། འདི་ནས་འདྲ་པར་མང་པོ་འདུག་ཨོ་དེ་འདྲ་གི་རིགས་དེ་ཁྱེད་རང་གི་གལ་སྲིད་གྲ་སྒྲིག་བྱས་ནས་སྤྲོད་ཀྱི་ཡོད་པ་ཡིན་ན་ཟེར་དགོས། དེ་འདི་ཚང་མ་དེ་རྒྱབ་ལྗོངས་ཟེར་རྒྱུ་ངས་འདི་ནང་སུ་ར་གྲ་སྒྲིག་བྱས་ནས་བཞག་ཡོད་རེད། རྒྱབ་ལྗོངས་གི་རིགས་དེ་རེད། དེ་ནས་རྩོམ་པ་པོ་དང་འབྲེལ་བ་ཡོད་ནི་འདྲ་པར་དེ་ཚོ་ཚང་མ་འདི་འདྲ་བྱས་ནས་གྲ་སྒྲིག་བྱས་ནས་ཏག་ཏག་བྱས་ནས་བཞག་བཞག་ཡོད་རེད། ཨོ་དེ་འདྲ་ཅིག་རེད། ཨ་ནི་ད་ལྟ་ཏོག་དེ་མ་ཚད་གི་འདི་རྩ་བ་དང་ཨ་ནི་འགྲེལ་བ་དེ་ཚོ་ཚང་མ་ནང་ལོགས་ལ་ད་མཚོན་རྟགས་མང་པོ་གི་རིགས་དེ་བཞག་ནས་ཨ་ནི་རྩོམ་སྒྲིག་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་དེ་གི་རྩོམ་སྒྲིག་བྱེད་སྟངས་ཀྱི་རིམ་པ་དེ་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨོ་དེ་རེད། དེ་ནས་ད་ང་ཚོ་གི་ད་རྒྱུ་ཆ་གྲ་སྒྲིག་གི་རིམ་པ་དེ་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ།